མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་གཙོ་བྱས་པའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ང་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་རང་ཁྱིམ་དུ་གཙོ་སྐྱོང་ཞུ་བཞིན་ཡོད། ད་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་རྒྱང་བསྒྲགས་ཅིག་ཅར་གཏོང་བཞིན་པ་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བསྟན་འཛིན་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། གཙོ་བོ་དེ་ཡིན་ན་ད་ཏོག་དབྱིབས་ནད་དུག་ལ་བརྟེན་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཡུན་གྱི་ཁྲོད་དུ་མི་རྣམས་ཀྱི་ལས་ཀ་ཤོར་བཞིན་པ་དང་ཡང་ན་ཚོང་ལས་ལ་དོ་ཕོག་འགྲོ་བཞིན་པ་ལ་ཐད་ནས་གཞུང་གི་ངོས་ནས་རོགས་དངུལ་དང་ཡང་མི་སོ་སོ་གི་ངོས་ནས་ཐོབ་ཐང་ག་རེ་ལེན་རྒྱུ་ཡོད་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ཨ་མེ་རི་ཀ་གི་གཞུང་གི་ངོས་ནས་ཉེ་ཆར་རང་ཨ་སྒོར་ཁྲག་ཁྲིག་ཆེན་མོ་2་ཨ་ནི་མི་མང་ལ་ད་འདི་རོགས་དངུལ་ཡིན་ན་འདྲ་གང་ལྟར་འཚོ་དོན་ལ་སྤྲད་གི་ཡིན་ལབ་བྱས་གསལ་བསྒྲགས་བྱས་རེད། འདིའི་ནང་ལ་ང་ཚོས་ད་ཨ་མེ་རི་ཀ་གི་ནང་ལ་བཞུགས་ཡོད་པ་གི་བོད་མི་དེ་ཚོ་ལ་ཐད་ཀར་འབྲེལ་བ་ཡོད་པ་ཐོབ་ཐང་ག་རེ་ག་རེ་ལེན་གྱི་ཡོད་ན། འདི་རེད་ཤག་ད་ལྟ་འདི་དངུལ་འབོར་ཆེན་པོ་འདི་ཨ་རིའི་གྲོས་ཚོགས་ནས་མར་བཏོན་གནང་བ་འདི་ལ་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་རང་ལ་ཨ་ནི་འབྲེལ་ཡོད་ཆེ་ཤོས་འདི་སྒེར་ལ་ག་རེ་ཐོབ་ཀྱི་རེད། དོ་བདག་སྒེར་ལ་ག་རེ་ཐོབ་ཀྱི་རེད། ནང་མི་ལ་ག་རེ་ཐོབ་ཀྱི་རེད། ད་ག་ནང་བཞིན་ཚོགས་པ་ཁག་ལ་ག་རེ་ཐོབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཚོང་ཡོད་བསྡད་པ་ཡིན་འདྲ་ལ་ག་རེ་ག་རེ་ཐོབ་ཐང་ཡོད་རེད་ཟེར་དེ་ཚོ་རེད་ཤག་ད་སྒེར་ལ་ཞུས་པ་ཡིན་ན། ལོ་ལ་འདི་སྔོན་ལོ་ལ་2019་ཡང་ན་18་ཀྱི་ཁྲལ་ལ་གཞི་བཞག་པའི་གི་ཐོག་ནས། ལོ་གང་ཚང་གི་ཡོང་སྒོ་ཁྲལ་སྒང་ལ་བསྐྱོན་པ་འདི་75,000་ལས་ཉུང་བ་ཡིན་པ་ཡིན་ན་མི་དོ་བདག་གཅིག་ཨ་ནི་1200་ཐེངས་མ་གཅིག་ཐོབ་ཀྱི་འདུག་གལ་སྲིད་བཟའ་ཚང་གཉིས་ཡོད་པ་ཡིན་ན་ཨ་ནི་ཁོ་གཉིས་བསྡོམས་པའི་ཡོང་སྒོ་འདི་150,000་ལས་ཉུང་བ་ཡོད་ན་ཨ་ནི་1200 1200་བྱས་བྱས་2400་ཐོབ་ཀྱི་འདུག་འདི་གི་སྒང་ལ་ཨ་ནི་བུ་ཕྲུག་ཆུང་ཆུང་སོ་སོ་གི་གསོ་དགོས་ཡ་འདི་ཆུང་ཆུང་འདི་ཡོད་པ་ཡིན་ན་སྒོར་མོ་500 500་བུ་ཕྲུག་རེ་རེ་ལ་ཐོབ་ཡ་ཅིག་འདུག་འདིའི་སྒང་ལ་འདི་ཐེངས་མ་གཅིག་རང་ཅིག་ཐོབ་ཡ་ཅིག་རེད་ཤག་འདི་སྒང་ཁྲལ་སྐྱོན་དགོས་ཀྱི་ཡོད་པ་གང་ཡང་མི་འདུག་འདི་ལ་སྙན་ཞུ་ཟུར་དུ་རྒྱག་དགོས་ཡ་ཟེར་འདྲ་གང་ཡང་མི་འདུག་ཨ་ནི་75,000་ལ་1200་དེ་ཆ་ཚང་ཐོབ་ཀྱི་ཡོད་པ་བྱས། ཡིན་ནའི་75,000་ནས་ལོ་སྔོན་མ་75,000་ནས་99,000་གི་བར་ལ་བཟོས་ཡོད་ན་1200་ཆ་ཚང་མ་ཐོབ་ནས་སོ་སོ་གི་75,000་གི་སྒང་ལ་སྒོར་མོ་100་100་ཐོལ་པ་ག་ཚོད་བཟོས་ནས་འོ་འདི་ལ་སྒོར་མོ་5 5་འདུག་འཐེན་འགྲོ་གི་འདུག་ཉུང་འགྲོ་གི་འདུག་ཞུ་ཡ་ཡིན་ནོ། ད་ལྟ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ད་དཔེ་ལེན་ན་བཟའ་ཚང་གཉིས་ཀྱི་ཡོང་འབབ་དང་བསྟུན་པ་གི་ཐོག་ནས་གསུངས་སོང་། དེའི་སྒང་ལ་ཨ་ནི་ད་བྱིས་པ་དེ་འདྲ་ཡོད་པ་ཡིན་ན་གསུངས་སོང་། བྱིས་པ་གི་ལོ་ཚད་འདུག་ཨེ། ལོ་ཚད་ཁྱད་པར་དམིགས་བསལ་འདུག་ཨེ། ད་ཡོངས་གྲགས་གོ་ཡ་དེ་ད་མང་ཆེ་གི་བྱིས་པ་ཟེར་ཡ་དེ་མའི་ནར་ཟེར་ཡ་དེ་ཡོངས་གྲགས་བེད་སྤྱོད་བཏང་སྟེ་ད་ལོ་18་ཀྱི་སྐད་ཆ་ཞིག་ལྟར་བ་དེ་ནི་ད་འདི་ཁ་གསལ་བོ་ཞེ་དྲག་ད་ག་ས་ག་ལ་བཀོད་མི་འདུག་ད་ལྟའི་འདི་ཡིན་ནའི་ཕལ་ཆེར་ད་སོ་སོའི་གི་དོན་དག་གཉིས་ཚང་དགོས། ད་བྱིས་པ་རང་མགོ་ཐོན་ཚར་རྒྱུ་འདྲ་ཡིན་ན་ཡང་ཐོབ་གི་མ་རེད་བ། དཔེར་ན་ཆ་བྱིས་པ་ལོ་16 17་འདྲ་འགའ་ཤས་ལས་ཀ་བྱེད་བསྡད་མཁན་འདི་ནས་ཁོ་རང་ཁོ་རང་ཁྲལ་ལོགས་ཀ་རྒྱག་མཁན་གྲངས་འདི་ཡིན་པ་ཡིན་ན་ཡང་གནས་ཚུལ་ཁོ་རང་ཁོ་རང་དོ་བདག་ཅིག་མི་དོ་བདག་སྒེར་ཅིག་ཆགས་དགོས་རེད་བ། སོ་སོ་གི་གསོ་གི་ཡོད་པ་བྱས་སོ་སོ་གི་ཁྲལ་ནང་ལོགས་ལ་ཌི་པེན་ཌེན་ཊི་ལབ་ནས་ཐོ་རྒྱག་ཡོད་ན་ཕལ་ཆེར་སྒོར་མོ་500་ཅིག་ཐོབ་ཡ་ཞིག་རེད་ཤག་རེད། དེ་ནས་ད་ལྟ་ཞུ་ཡ་དེ་དམིགས་བསལ་གྱི་ང་ཚོ་ཡིག་ཆ་ད་འདི་ནས་འགྲོ་མ་དགོས་པ་བྱས་ཁྱོད་རང་གི་ལོ་སྔོན་མ་དེ་ཚོ་ལ་དཔྱ་ཁྲལ་བརྒྱབ་མྱོང་རྒྱུ་གི་ཡིག་ཆ་གཞི་ལ་བཞག་པའི་ཐོག་ནས་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་བ། ལའོ་2019་འགྱངས་མེད་ན་2018་ལ་གཞི་བཞག་གི་ཡིན་གསུངས་ཤག་དེ་ཡིན་དུས་སྐབས་ལ་ད་ལྟ་འདིའི་ནང་ལ་ད་ཨ་མི་རི་ཀ་གི་ཅིག་སྤྱི་དམངས་ཐོབ་ཐང་ཡོད་མཁན་དང་དེ་ནས་ཨ་མི་རི་ཀ་གི་ད་ཕྱི་མི་གནས་སྤོར་གི་ངང་ནས་གྷི་རིན་ཁཱར་ལབ་གི་འདུག་དེ་གཏན་སྡོད་གི་ཕྱི་མི་གཞིས་ཆགས་གི་ཡིག་ཆ་དེ་བཟུང་ཡོད་མཁན་ཡང་ད་ལྟ་ཡིག་ཆ་ད་དེ་འདྲའི་དམིགས་བསལ་གི་འགྲོ་བཞིན་པ་ཅིག་ཡོད་རེད་བ། ད་སྐྱབས་བཅོལ་ཞུ་མཁན་ཡིན་ན་འདྲ་ཡང་ན་ཡིག་ཆ་ག་འདྲའི་སྒང་ལ་ཡིན་ན་དེའི་བརྒྱུད་རིམ་དེ་ད་ལྟ་འགྲོ་བཞིན་པ་ཡང་ན་ལས་ཀ་བྱེད་ཆོག་པ་གི་ཡིག་ཆ་ཡོད་པ་དེ་ཚོ་ཚང་མ་ལ་ཡིན་ན་ཡང་ན་ཅིག་སྤྱི་དམངས་ཐོབ་ཐང་ཡོད་མཁན་གཅིག་པོ་ཡིན་ན། ཚེ་རིང་སྐྱིད་ལགས་དྲི་བ་འདི་ཡི་ལན་མ་ཞུས་ངས་འདི་སྔོན་ཁ་ཅིག་མགྱོགས་པོ་ཅིག་ཐོས་པ་ཅིག་ཞུས་ཆོག་ན། འདི་རེད་ཤག་ཡང་རྒན་གོག་ཨེ་འདྲ་སོ་ཤལ་སི་ཀྱུ་རི་ཊི་གི་ཐོབ་ཐང་ཨེ་འདྲ་རྒན་གོག་ཨེ་འདྲ་ལ་ཐོབ་བསྡད་མཁན་ཡང་ཅིག་དབང་པོ་སྐྱོན་ཆག་དང་ཨེ་འདྲ་གི་ཐོག་ནས་གཉེར་ནས་སོ་ཤལ་སི་ཀྱུ་རི་ཊི་གི་ཐོབ་ཐང་ཨེ་འདྲ་ཐོབ་ཀྱི་ཡོད་ན། 2018-19་གི་ཁྲལ་རྒྱག་དགོས་ཐུག་མེད་ནའི་1200་འདི་ཐོབ་ཡ་ཅིག་རེད་ཤག་བྱས་བྱས་གསལ་བཤད་ཅིག་གཞུང་ནས་གནང་ཤག་དེ་མིན་སོ་ཤལ་སི་ཀྱུ་རི་ཊི་གི་ཐོབ་ཐང་ནམ་རྒྱུན་ནས་རག་མ་རག་མཁན་ཚོ་ཡིན་པ་ཡིན་ན་2019་ཁྲལ་རྒྱག་མེད་ནའི་18་ལ་གཞི་བཞག་གི་འདུག 18 19་གཉིས་ཀ་རྒྱག་མེད་ན་ནི་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་ཡང་ད་ག་ནང་བཞིན་གྱི་ འདི་རེད་ཤག་དེ་ཚོ་གཉིས་གཅིག་རྒྱག་ཡ་དཔེ་གལ་ཆེན་པོ། ཨ་ནི་འདི་སྒང་ལ་2018ལ་ཡོང་སྒོ་ཆེན་པོ་ཞེ་པོ་བྱས། 2019ལ་ཡོང་སྒོ་ཞེ་དྲག་བཟོས་མེད་ན་ཁྲལ་འདི་སྔོན་ལ་འགྱངས་པ་ཡིན་ན་ཨ་ནི་དངུལ་འདི་རག་ཡ་ལ་ཁྱད་པར་ཞིག་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་ཚེ་རིང་སྐྱིད་ལགས་ཀྱིས་ད་ལྟ་འདི་ཕྱི་མི་གཞིས་ཆགས་ཀྱི་གནས་སྟངས་གནས་བབ་ཟེར་ནས་ཡོད་མེད་ཀྱི་ཁྱད་པར་ག་འདྲ་འགྲོ་གི་རེད་ཅིག་བཀའ་འདྲི་ཞུ་གནང་གི་འདུག་ད་ལྟ་འདི་སྒང་ད་འདི་རེད་ཤག་ཨ་རི་མི་སེར་ཡིན་ན་ནི་ཁྱད་པར་ཁྱོན་ནས་མེད་པ་བྱས། གཏན་སྡོད་ཀྱི་གི་རིན་ཀར་ཌི་ཐོབ་ཚར་ཀྱོག་ཡིན་ནའི་ཁྱད་པར་གང་ཡང་མེད་པ་བྱས། ཨ་ནི་རག་རྒྱུ་ཡིན་པ་བྱས། ད་ད་ག་ནང་བཞིན་ག་ས་ག་ལ་བལྟས་ཡོང་དུས། རག་མ་རག་དེ་1200དེ་ཞུ་བ་རེད། ད་ལས་མེད་ཐོབ་ཐང་མེད་པ་བྱས་1200དེ་ཐེངས་མ་གཅིག་རག་ཡ་དེ། ལོ་སྔོན་ཁྲལ་སྤྲད་ཡོད་མེད་སྒང་ཐུག་གི་འདུག 2019 18དེ། འདི་སྒང་ལ་སོ་ཤལ་སེ་ཀྱུ་རི་ཊི་ཡོད་པའི་གི་ཐོག་ནས་ཁྲལ་སྤྲད་མ་སྤྲད་སྒང་ལ་གཅིག་ཐུག་གི་འདུག་ཨ་ནི་ལས་ཀ་ཆོག་མཆན་ཡོད་པའི་གི་ཐོག་ནས་ཨ་ནི་ཁྲལ་གནང་བ་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཁག་ཅིག་ཡང་སོ་ཤལ་སེ་ཀྱུ་རི་ཊི་ནམ་བར་མེད་པ་བྱས་ITIN ནམ་བར་སྒང་ལ་གནང་མཁན་གྱི་ཁྲལ་རྒྱག་མཁན་ཡང་ཅིག་ལུང་པ་ལ་ཞེན་ཁོག་ཡོད་དེ་ཡོད་ནི་ཁག་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་འདི་དངུལ་དེ་ཐོབ་མ་ཐོབ་ཀྱི་ཡང་ཅིག་གསལ་བོ་ཞེ་དྲག་མི་འདུག་ཕལ་ཆེར་རྩོད་གཞི་འདྲ་བོ་ཅིག་སྒང་རེད་ཤག་སོ་ཤལ་སེ་ཀྱུ་རི་ཊི་ཡོད་པའི་སྒང་ལ་ཁྲལ་འགྱངས་ཡོད་ན། ལས་ཀ་བྱས་ཆོག་མཆན་ཡོད་པ་ཙམ་གྱིས་སྐྱབས་བཅོལ་ཡིན་པ་ཡིན་ནའི་འདྲ་ག་འདྲ་ཡིན་པ་ཡིན་ནའི་ཨ་ནི་དེ་ཕལ་ཆེར་དངུལ་དེ་ཐེངས་མ་གཅིག་རག་ཡ་དེ་གོ་སྐབས་ཤིག་འདུག་ཞུ་ཡ། ཨ་མི་རི་ཀ་གི་ནང་གི་མངའ་སྡེ་མ་འདྲ་བ་མང་པོ་ཡོད་རེད། ཕལ་ཆེར་མངའ་སྡེ་ཚང་མ་གཅིག་པ་ཡིན་སྲིད་གི་རེད། ད་ལྟ་སྤྱི་ཚོགས་རྒྱང་སྐྱེད་ཀྱི་དུས་ཡུན་གྱི་ཁྲོད་ལ་སྲིད་ཇུས་གསར་བ་དེ། ཨ་ནི་མངའ་སྡེ་གི་ཡ་དམིགས་བསལ་གྱི་ལས་ཀ་ཤོར་ཚར་རྒྱུ་ཡིན་ན་འདྲ། ཚོང་སྒོ་རྒྱག་དགོས་བྱུང་ཡོད་རྒྱུ་ཡིན་ན་འདྲ། དེ་ཚོ་ལ་ཡ་ཅིག་སྲིད་ཇུས་གསར་བ་ཅིག་ཡོད་ས་རེད་བ། འཚོ་བའི་ཁ་སྣོན་ལབ་ན་འདྲ། ཡང་ན་གུན་གསབ་ལབ་ན་འདྲ། དེ་འདྲའི་དེའི་སྐོར་ཅིག་ངོ་སྤྲོད་གནང་དང་། ཨ་རི་ལ་གཞུང་ཁག་གཉིས་ཡོང་གི་ཡོད་རེད། དབུས་གཞུང་དང་མངའ་སྡེ་གཞུང་ཟེར་གཉིས་ཡོང་གི་ཡོད་རེད་ལགས། ཨ་ནི་ད་ལྟ་1200འདི་དབུས་གཞུང་ནས་ཐད་ཀར་མར་ཅིག་གནང་ཡ་ཅིག་རེད་དོ་ཟེར་དུས། མངའ་སྡེ་རང་གི་འདི་ལ་ཐད་ཀར་འབྲེལ་བ་ མི་འདུག་ཨ། ཡོང་གི་མི་འདུག་ལགས། ཡིན་ནའི་ལས་མེད་ཀྱི་ཐོབ་ཐང་སྒང་ལ་སྔོན་མ་ནས་མངའ་སྡེ་གཞུང་གིས་འགན་འཁུར་ཆ་ཚང་ཅིག་བཞེས་ཀྱི་ཡོད་རེད། ཡིན་ནའི་ད་ནི་ནད་ཡམས་འདི་དང་འབྲེལ་བའི་གི་ཐོག་ནས་དབུས་གཞུང་གིས་འདི་སྒང་ལ་ཁ་སྣོན་བདུན་ཕྲག་རེ་རེ་ལ་སྒོར་མོ་600་600ཐོལ་པ་ཞིག་གནང་དགོས་པ་རེད། འདི་ཕྱི་ཟླ་3པའི་གི་ཟླ་མཇུག་ནས་ཕྱི་ཟླ་7པའི་གི་ཟླ་མཇུག་བར་དུ་ཨ་ནི་གལ་སྲིད་ལས་མེད་ཀྱི་ཐོབ་ཐང་མངའ་སྡེ་གི་རྩིས་གཞི་གི་ཅིག་ཐོབ་ཀྱི་ཡོད་པ་ཡིན་ན། ཨ་ནི་འདི་གི་ཁ་སྣོན་འདི་སྒང་ལ་བདུན་ཕྲག་རེ་ལ་སྒོར་མོ་600་600ཟེར་དུས་ཨ་ནི་དངུལ་འདི་ག་ལ་གང་འཚམ། སོ་སོ་སྔོན་མ་ལས་ཀ་ཉུང་ཉུང་བྱས་ནས་མངའ་སྡེ་ནས་བདུན་ཕྲག་ལ་རག་ཡ་དེ་སྒོར་མོ་100་200ཞིག་ལས་རག་གི་མེད་ནས་འདི་གི་སྒང་ལ་དབུས་གཞུང་ནས་སྒོར་མོ་600འདི་ཕྱི་ཟླ་7པའི་ཚེས་30་31བར་དུ་ཐོབ་ཡ། དེ་སྔོན་མ་ལས་ཀ་མེད་རྒྱུ་དེ་ཚོ་ལབ་ཀྱི་ཡོད་རེད། ད་ལྟ་ནད་ཡམས་ཀྱི་སྐབས་ལ་བརྟེན་བྱས་ལས་ཀ་ཤོར་ཚར་རྒྱུ་དེ་ཚོ་ལབ་ཀྱི་ཡོད་རེད། ད་འདི་ལའང་འདི་དཔེ་འདི་རེད་ཤག་གལ་ཆེན་པོ་དང་ཨ་ནི་གསལ་བཤད་མང་པོ་ཅིག་ད་འདི་འདྲ་རེད་ཤག་ད་ལྟ་མངའ་སྡེ་མང་པོ་ཅིག་གིས་སྒོར་མོ་600འདི་སྒང་ལ་ད་ལས་མེད་ཀྱི་ཐོབ་ཐང་སྒོར་མོ་100་200དང་504བར་དུ་ནིའུ་ཡོག་མངའ་སྡེ་ཡིན་ན་ཉུང་ན་སྒོར་མོ་104བདུན་ཕྲག་ལ་ཐོབ་ཡ་འདུག་མང་ན་སྒོར་མོ་504བར་དུ་ཐོབ་ཡ་འདུག་འདི་སྒང་ལ་ཁོ་རང་ཚོ་ཅིག་སྔོན་མ་ནས་ཡོད་བསྡད་པ་དེ་ད་ག་རང་རེད་ཤག་ཡིན་ནའི་སྒོར་མོ་600དབུས་གཞུང་ནས་ཐོབ་ཡ་འདི་གིས་ཁོ་ཚོ་འདི་ལམ་སྟོན་འདི་དབུས་གཞུང་ནས་སྒུག་བསྡད་དུས་འདི་ལམ་སྟོན་འདི་ཕལ་ཆེར་ཉི་མ་གསུམ་བཞི་ཟེར་ནས་འདི་དབུས་ནས་ཁ་གསལ་ལམ་སྟོན་འདི་ཉེ་ཆར་ཐོབ་ཚར་རེད་ཤག་ཟེར་དུས་ད་འདི་ཁ་ཡོད་ལག་ཡོད་འདི་ག་རེ་རེད་ཤག་ཞུས་པ་ཡིན་ན་སྔོན་མ་མངའ་སྡེ་དུ་བ་ཡིན་པ་ཡིན་ན་ལས་བྱེད་ཀྱི་ངོ་བོ་ཡིན་པ་ཡིན་ན། ཨ་ནི་འདས་པའི་ཟླ་བ་18ནང་ལོགས་ལ་ཟླ་བ་3ལས་མི་ཉུང་བ་ཅིག་ལ་ཨ་ནི་2400འམ་2600གི་ཡོང་སྒོ་ཅིག་བཟོས་ཡོད་པ་ཅིག་ཁུངས་སྐྱེལ་ཐུབ་ཀྱི་ཡོད་ན་སོ་སོའི་ཡོང་སྒོ་གི་བརྒྱ་ཆ་40་50ཅིག་བདུན་རེ་ཨ་ནི་ཐོབ་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་སྒང་ལ་འདི་རེད་ཤག་དབུས་གཞུང་ནས་གསུང་ཡ་འདི་སྔོན་མ་རང་འཚོ་ཡིན་བསྡད་རྒྱུ་དང་ཅིག་འདི་འདྲ་ཡིན་པ་ཡིན་ནའི་ཡང་འདི་སྔོན་མ་གི་ཅིག་ཟླ་བ་མང་པོ་གི་ཡོང་སྒོ་དེ་སྟོན་ཡ་མེད་པ་ཡིན་ནའི་ནད་ཡམས་འདི་གི་ཐད་ཀར་རང་གནོད་པ་སོ་སོའི་ནང་ནས་ཡིན་པ་ཡིན་ནའི་འདྲ། ལས་ཀ་ཤོར་བ་ཡིན་ནའི་འདྲ། ལས་ཀ་འདི་སྒོ་བརྒྱབ་ཡོད་ནའི་འདྲ། ལས་ཀ་འཚོལ་དང་འཚོལ་བཞིན་པ་བྱས་རག་གི་མེད་པ་ཡིན་ནའི་འདྲ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་སྒོ་སྒེའུ་ཁུང་མ་བཟོ་ནས་ཆད་བྱས་ད་གང་ལྟར་འདི་རེད་ཤག་མངའ་སྡེ་དེ་ཚོ་ལ་ད་འདི་སྔོན་མ་ལས་གུ་ཡངས་རུ་གཟིགས་དགོས་འདུག་མ་གཏོགས་འདི་སྔོན་སྔོན་མ་ལས་བྱེད་ W-2་ཙམ་ཡོད་བསྡད་རྒྱུ་འདི་ཙམ་མ་ཡིན་པ་ཨ་ནི་རང་འཚོ་མི་མང་པོ་དཔེ་ཡོད་རེད། ཨུ་བར་ཡོད་རེད། མང་པོ་ཅིག་ཡོད་རེད་བ། རང་འཚོ་མང་པོ་ཅིག་སོ་སོ་ལོ་རྫོགས་དུས་གཞི་ནས་ཁྲལ་སྐྱོན་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ད་འདི་སྦུག་ལ་ཚུད་ཀྱི་ཡོད་ཟེར་ནས་གསུང་དུས་ད་འདི་སྔོན་མ་ལས་རྒྱ་ཆེ་ཡ་རེད་ཤག་ཡིན་ནའི། ད་མི་མང་པོ་ཅིག་ལ་མངའ་སྡེ་ག་ཅིག་ཡོང་སྒོ་མངའ་སྡེ་གི་བདུན་རེ་རག་ཡ་འདི་མང་པོ་ཅིག་ལ་རག་ཡ་འགོ་ཚུགས་ཤག་ཡིན་ནའི། ད་སྒོར་མོ་600་ཐོལ་པ་རག་ཡ་འདི་ད་ནིའུ་ཡོག་ལ་ད་ནས་བདུན་ཕྲག་ནས་འགོ་ཚུགས། ཨ་ནི་ག་ལེ་ག་ལེ་མངའ་སྡེ་གཞན་པ་དེ་བ་ལས་རག་གི་རག་གི་བྱས་ཡིན་ས་རེད། ཡིན་ནའི། ད་ལྟ་གསར་དུ་གསར་པ་རག་གི་ཡོད་ནའི། ཁོ་རྩིས་རྒྱག་ནས་རག་ཡ་འདི་ཕྱི་ཟླ་3་པའི་གི་ཚེས་29། ད་ལྟ་འདི་ཁྲིམས་འདི་མར་བཏོན་པའི་ཉིན་མོ་ནས་བྱས་བྱས་ཁོ་ཕྱིན་པའི་ཉི་མ་དེ་ཚོ་ག་ཅིག་འདི་ཅིག་གུན་གསབ་ཟེར་ནའི་རེད། འོ་འདི་ཆ་ཚང་ཞིག་ཐོབ་ཀྱི་འདུག་ཞེས། ལགས་སོ། ཨ་ནི་ད་ལྟ་ད་དེ་ཚོ་གི་ནང་ལ་ད་ཡ་ཚོང་ཡོད་ཨ། ཚོང་སྒེར་གྱི་ཚོང་གཉེར་མཁན་ཡོད་རེད་བ། དཔེ་བཞག་ན་སྒེར་གྱི་ཚོང་གཉེར་མཁན་ཚོང་ཁང་ཟིན་བསྡད་མཁན་ཡོད་རེད། བོད་པ་ཟ་ཁང་ཟིན་བསྡད་མཁན་ཡོད་རེད། དེ་ཚོ་ལ་ཡ་དམིགས་བསལ་གྱི་ག་འདྲས་འདུག་ཨ་ནི་ད་ལྟ་ཨུ་བར་བཏང་མཁན་ཡོད་རེད་བ། བོད་པ་ཨུ་བར་བཏང་མཁན་མང་པོ་ཡོད་རེད་བ། དེ་ཚོ་ཨ་ནི་ལས་ཤོར་གྱི་ནང་ལ་ཚུད་ཀྱི་རེད་པས། ཚོང་གི་ཁོངས་ལ་ཚུད་ཀྱི་རེད། ག་འདྲས་རེད་དེ། ལ་ཨུ་བར་དང་མང་པོ་ཅིག་independent contractor, self-employed་འདྲ་བོ་ཅིག་བརྩི་གི་འདུག་བ། ཟེར་དུས་ག་ཅི་ཟེར་ན་མོ་ཊ་སོ་སོ་གིས་ཉོ་གི་ཡོད་རེད། ད་འདི་ལས་བྱེད་རེད། independent contractor རེད་ཟེར་གྱི་འདི་གི་འགྲེལ་བཤད་དེ་འདི་རེད་འདུག་བ། ལས་བྱེད་ཡིན་ན་སོ་སོ་གི་ད་སྦྱིན་བདག་ཟེར་ནའི་རེད། ལས་ཀ་བྱེད་ས་འདི་གི་ག་ལ་གང་འཚམ་ཀོན་ཊོལ་དང་དབང་སྒྱུར་འདྲ་བོ་ཅིག་ཡོད་རེད། ཨ་ནི་ད་འདི་ཨུ་བར་དང་འདི་མང་པོ་བྱེད་པ་ཡིན་ན་independent contractor་དེ་ཚོ་མང་པོ་ཅིག་ག་ལ་ན་ཁོ་རང་ཚོ་ལ་གུ་ཡངས་དང་ཨ་ནི་རང་དབང་དང་འདི་མང་པོ་ཅིག་ཡོད་རེད། དེ་འདྲས་མང་པོ་ཅིག་སྔོན་མ་ཡིན་ན་ནི་unemployment འདི་ཐོབ་ཡ་ཅིག་ཏོག་ཙམ་ཆ་སྲིང་པོ་ཡོད་རེད། དེ་ནི་ད་ལྟའི་ཆ་ལ་100%་ཞུ་ཡ་ཡོད་རེད། ཨ་ནི་ཞུས་རྗེས་རག་མ་རག་བྱུང་ན་ནི་ཡང་བསྐྱར་འགོ་ནས་སྙན་ཞུ་འགོ་ནས་སྐྱོན་ཡ་འདུག་ད་ད་ལྟ་ཚོང་སྒང་ལ་བཀའ་འདྲི་ཞིག་གནང་གི་འདུག་ད་ཚེ་རིང་ལགས་ཀྱིས་ད་ལྟ་འདི་ཚོང་འདི་འདི་རེད་ཤག་ཚོང་འདི་small business ཚོང་ཆུང་ཆུང་ཟེར་དུས་ད་ཆུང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 ་རེད་ད་རེད་མི་འདུག་ཚོང་ཆུང་ཆུང་ལབ་དུས་ཁོང་ཚོ་གི་འགྲེལ་བཤད་འདི་ལས་བྱེད་500་ལས་ཉུང་བ་ཡོད་ན་ཚོང་ཆུང་ཆུང་ཞིག་བརྩི་གི་འདུག་འོ་འདི་ལ་ད་ལྟ་འདི་བུ་ལོན་མང་པོ་ཅིག་ལེན་ཡ་འདུག་དེ་ནས་ཁྲི་གཅིག་ད་ཕལ་ཆེར་ཅིག་ད་ལྟ་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་གྱོང་རག་པ་འདི་གསབ་ཡ་གི་ཆེད་དུ་དེ་འདྲའི་ཁ་ཐུག་གནང་ཡ་ཅིག་ཡོང་གི་འདུག་ད་བུ་ལོན་ལབ་དུས་སྐབས་ལ་ཁེ་ཕན་ག་རེ་ལྟ་ཡ་ཡོད་རེད། སྐྱེད་ཀ་མེད་པ་རེད། ག་འདྲ་རེད། བུ་ལོན་རང་འདི་འདི་རེད་ཤག་སོ་སོ་གི་ལས་བྱེད་མ་ཕུད་པའི་གི་ཐོག་ནས་ཆ་ཚང་ཉར་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་བུ་ལོན་དཔེ་ཡག་པོ་ཞིག་ཐོབ་ཀྱི་འདུག་ག Payroll Protection Program ཟེར་གྱི་འདུག་ད་གང་ལྟར་ལས་བྱེད་ཉར་ཡག་གི་ཨ་ནི་དེ་ཅིག་བརྒྱུད་ལམ་ཅིག་རེད་ཤག་ཟེར་དུས་ངས་ལས་བྱེད་ཆ་ཚང་འདི་སོ་སོ་ཉར་བ་ཡིན་ན། ཨ་ནི་ཟླ་བ་2་ཀྱི་རིང་ག་ཟླ་བ་2་དང་པོ་དེ་ཞུ་བ་ར་རྗེས་མ་གི་ཟླ་བ་2་མེད་པ་ད་ལྟའི་རག་དུས་ཟླ་བ་2་རིང་ག་གི་ལས་བྱེད་གླ་ཆ་ཆ་ཚང་ཅིག་བུ་ལོན་དེ་ནས་དགོངས་དག་གི་འདུག་ཁང་གླ་དགོངས་དག་གི་འདུག་ཨ་ནི་ཡང་མོར་གེཇ་གི་སོ་སོ་ཁང་པ་ཉོས་པའི་གི་སྐྱེད་ཀ་འདི་ད་དགོངས་དག་གི་འདུག་ཨ་ནི་ད་ག་ནང་བཞིན་གློག་རིན་ཆུ་རིན་དང་མང་པོ་ཅིག་ཟླ་བ་2་ཟེར་ནའི་རེད། བདུན་ཕྲག་8་ཟེར་ནའི་རེད། འོ་འདི་དགོངས་དག་གི་འདུག་ཨ་ནི་དགོངས་མ་དག་པ་འདི་ནི་ཟླ་བ་6་རིང་ག་ལ་ཕར་གནང་དགོས་ཀྱི་མི་འདུག་དེ་ནས་གནང་ཡ་འགོ་བཙུགས་དུས་ནི་སྐྱེད་ཀ་འདི་0.5་གི་པར་སེན་ཊེཇ་གི་ཅིག་མ་གཏོགས་གནང་དགོས་ཀྱི་མི་འདུག་ཟེར་དུས་ཟླ་བ་6་དང་པོ་འདི་གནང་དགོས་ཀྱི་མི་འདུག་དེ་ནས་ཟླ་བ་6་གི་རྗེས་ལ་ཨ་ནི་ཟླ་བ་2་ཀྱི་ནང་ལོགས་ལ་འགྲོ་སོང་ཕྱིན་རྒྱུ་འདི་ཆ་ཚང་སོ་སོ་གི་མར་ཐོ་འདི་བསྐྱོན། དངུལ་ཁང་ལ་ཕེབས་རྗེས་ཨ་ནི་གཡས་ས་དེ་གཞུང་གི་དངུལ་ཁང་བརྒྱ་ཕྲག་མང་པོ་ལ་ལས་འགན་འདི་བགོས་བཞག་འདུག་ཟེར་དུས་སོ་སོ་ནམ་རྒྱུན་གྱི་དངུལ་ཁང་དེ་ལ་ཐད་ཀར་ཕེབས་པ་ཡིན་ན་ཁོ་ཚོ་གིས་འདུམ་བདེ་བོ་བྱས་ནས་གནང་ཐུབ་ཀྱི་ཡོད་ས་རེད། འདུམ་བདེ་བོ་ཟེར་ནས་སྔོན་མ་ནས་ལོ་མང་པོ་ཁྱེད་རང་ཚོ་ཚོང་རོགས་བྱས་ན་ཕ་གིའི་དངུལ་ཁང་ཅིག་ལ་ཕེབས་ཀྱི་རེད་བ། ཟེར་དུས་དངུལ་ཁང་དེ་ལ་ག་ལ་གང་འཚམ་མི་འདི་དང་ཚོང་འདི་ངོ་ཤེས་པའི་གི་ཐོག་ནས། ཨ་ནི་གནས་ཚུལ་མང་པོ་ཅིག་སྔོན་ནས་ཁོ་རང་ཚོ་གི་སིས་ཊམ་སྦུག་ལ་ཡོད་པའི་གི་ཐོག་ནས་ག་ལ་གང་འཚམ་ཁུ་བདེ་བོ་འདྲ་བོ་ཅིག་རྒྱལ་ཡོངས་ཀྱི་དངུལ་ཁང་སོ་སོ་ལ་བཀའ་བཏང་བྱས་ནས་དེའི་ནང་ད་མི་སོ་སོ་ལ་དངུལ་ཁང་མ་འདྲ་མ་འདྲ་མ་འདྲ་བ་ཡོད་པ་རེད་བ། དེ་ཡིན་གཅིག་མིན་གཉིས་དངུལ་ཁང་གཅིག་གི་ནང་ལ་འགྲོ་ནས་ཞུ་དགོས་མ་ཡིན་པ་བྱས་སོ་སོའི་དངུལ་ཁང་ནང་ལ་འགྲོ་ན་དེ་གི་ལམ་ལུགས་དེ་སྒོ་ཕྱེ་བཞག་འདུག་ལབ་དགོས་རེད་བ། ལའོ་ལའོ་དེ་རེད་ཤག་ལའོ་ལའོ་འདི་ད་ག་རང་རེད་ལའོ། ཨ་ནི་དངུལ་ཁང་འདི་SBA lender ལབ་ནས་ད་གལ་སྲིད་གུ་གལ་གནང་བ་ཡིན་ན། SBA ཟེར་ན་ནི་Small Business Administration Lender ལབ་ནས་གུ་གལ་གནང་བ་ཡིན་ན། ད་དེ་བོ་ལ་Bank of America འདུག Chase འདུག Wells Fargo འདུག་ཧ་ལམ་ད་བེང་ཆེ་རེ་ཆེ་ས་ཚང་མ་འདུག་ཨ་ནི་འོང་དེ་ནས་ཨ་ནི་ད་འདི་རེད་ཤག་ཚོང་ཡིན་ན་ནི་ཕྱི་ཟླ་4་པའི་ཚེས་3་ནས་ཁོ་རང་བུ་ལོན་ཞུ་ཡས་ཀྱི་ རྒྱལ་སྒོ་ཟེར་ནའི་རེད། དེ་སྒོ་ཕྱེ་ཚར་ཤག་ཟེར་དུས་ད་མགྱོགས་པོ་མགྱོགས་པོ་མ་གནང་ན། སུ་སྔོན་ལ་ཞུས་མ་ཞུས་རེད་ཤག་ཟེར་དུས་རག་མ་རག་དེ་སྔོན་ལ་ཞུས་ན་ནི་རག་གི་འདུག་རྗེས་མ་རྗེས་མ་དུ་བ་ཅང་བདུན་ཕྲག་མང་པོ་ད་རྗེས་ལ་ནི་རྫོགས་ཕྱིན་ན་ནི་ཡང་གཞུང་ནས་ཡང་བསྐྱར་དེ་འདྲའི་བཀའ་འཁྲོལ་གསར་པ་ཞིག་ཐོག་ནས་མ་གཏོགས། བི་ལི་ཡན་349་རེ་ཅིག་ཡོད་བསམ་སོང་། བུ་ལོན་འདི་ག་ཅིག་ཟེར་དུས། བོད་གཞུང་ཨ་ནི་མངའ་སྡེ་གཞུང་དེ་ཚོ་ཚང་མ་གིས་ད་ཨ་མི་རི་ཀ་གི་ད་མི་ཡོངས་དང་ཨ་ནི་དམིགས་བསལ་གྱི་ལས་ཀ་ཤོར་ཚར་རྒྱུ་དང་ཨ་ནི་ཚོང་ལས་དང་དེ་ཚོ་ལ་ད་གུན་གསབ་ལབ་ན་འདྲ། ཨ་ནི་འདིའི་སྒང་ལ་རོགས་དངུལ་གནང་གི་ཡོད་པ་དེ་ཚོ་ཨ་ནི་ཁྱོད་ལ་ཡིག་ཆ་ཡོད་མེད། ཁྲིམས་མཐུན་གྱི་ཡིག་ཆ་ཡོད་མེད་མ་བསྟན་པ་བྱས། ཁྲིམས་མཐུན་གྱི་དཔྱ་ཁྲལ་བརྒྱབ་ཡོད་མེད་དེ་གཞི་བཞག་གི་འདུག་ལབ་གི་འདུག་ད་དཔྱ་ཁྲལ་བརྒྱབ་མེད་མཁན་དེ་ཚོ་ཡིན་ན་ག་རེ་བྱེད་དགོས་པ་རེད། ད་ཁྲལ་ཁྱོན་ནས་མེད་པ་དང་། ཡིག་ཆ་ཁྱོན་ནས་མེད་ན་ནི་ད་དཔེར་ན་འདིར་བ་དཔེར་ན་ད་ད་ཅི་ཙི་ཅིག་མགྱོགས་པོ་ཞུ་ཆོག་མངའ་སྡེ་སོང་ཡིན་པ། མངའ་སྡེ་གིས་ཡང་དབུས་གཞུང་ནང་བཞིན་གྱི་བུ་ལོན་དེ་འདྲ་མང་པོ་ཞིག་གནང་གི་འདུག་ད་ལྟ་དེ་ནིའུ་ཡོག་ཡིན་ནའི་དེ་འདྲ་རེད་ཤག་ཕལ་ཆེར་མངའ་སྡེ་ཚང་མ་གིས་ཨ་ནི་ལས་བྱེད་ཉར་ཡ་གི་ཆེད་དུ་དངུལ་ཡང་གནང་གི་འདུག་བུ་ལོན་གནང་གི་འདུག་ཧང་སང་ཡ་གི་དེ་འདྲ་མང་པོ་གནང་གི་ཡོད་ཟེར་ནས་ང་ཚོ་ལམ་སང་ལམ་སང་རྫོགས་འགྲོ་དགོས་ཟེར། ག་ཅི་ལབ་ན་ཞུ་མཁན་མང་པོ་བྱས། ད་འདི་ཨ་ནི་ཡིག་ཆ་འདི་སྔོན་མ་ནས་ད་དཔེར་ན་ཁྲལ་ཡིན་ནའི་འདྲ། ལས་བྱེད་ཀྱི་ཅིག་ཡིག་ཆ་དེ་ཚོ་ཏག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 ་ཡོད་པ་ཡིན་ན། ཨ་ནི་ད་ལྟ་ཟླ་བ་གཉིས་ཀྱི་བུ་ལོན་ལེན་ཡ་དང་དེ་ཚོ་ཚང་མ་དཔེ་ཡག་པོ་འདུག་ག་ཅི་ཞུ་བ་ཡིན་ན། ཟླ་བ་གཉིས་ཀྱི་བུ་ལོན་ཟེར་ཡ་འདི་ལས་བྱེད་གསར་པ་ལེན་ཡ་གི་ཆེད་དུ་རེད་མི་འདུག་ག་དེ་སྲིད་ལས་བྱེད་གཅིག་གཉིས་ཅིག་ཕུད་ཡོད་པ་ཡིན་ན། ཕྱི་ཟླ་6་པའི་གི་ཚེས་30་གོང་ལ་ཚུར་རང་འཇགས་ཡང་ཚུར་རང་འཇགས་ལས་ཀ་སྤྲད་དགོས་འདུག་ལའང་འདི་བུ་ལོན་འདི་ལོངས་སྤྱོད་ཆ་ཚང་བྱེད་ཐུབ་ཡ་འདུག་འོ་ནི་འདྲ་རེད་ཤག་ཁྲལ་དེ་གལ་ ཁྲལ་འདི་གལ་ཆེན་པོ་བྱས། ཨ་ནི་འདི་རེད་ཤག་ལའང་སྔོན་མ་ཡོད་ཁྲལ་ཡག་པོ་གནང་ཡོད་ན་ད་ལྟ་ཚུར་བདུན་ཕྲག་རེ་རེ་རག་ཡ་འདི་ཡག་ག་ཅིག་མང་ང་ཐོབ་ཀྱི་འདུག་ལའང་ཨ་ནི་འདི་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་ཡང་ཁྲལ་འདི་ཡང་འདིར་འདུག་མི་ཁ་ཅིག་གིས་ཁྲལ་ཁ་ཅིག་གིས་འདི་གསུང་གི་འདུག་ག་རེ་ཟེར། བདུན་ཕྲག་རེ་རེ་ལ་གཞུང་ལ་ཁྲལ་གནང་གི་མེད་ནའི་གལ་མི་འདུག་གལ་སྲིད་འདི་གནང་གི་ཡོད་ན། ལོ་རྫོགས་དུས་ཨ་ནི་ཁྲལ་གང་ལྟར་གཞུང་ལ་ལས་བྱེད་ཀྱི་མིན་པ་ཡིན་ན། རང་འཚོ་ཡིན་པ་ཡིན་ན་འདི་འདྲ་ཡོད་རེད། ཡང་འདི་འདྲ་འདི་སོ་སོ་གི་ལས་ཀ་བྱེད་ས་སྦྱིན་བདག་ཟེར་ནའི་རེད། འོང་འདི་ལ་བཀའ་མོལ་གནང་ན་ཨ་ནི་ག་འདྲ་ག་འདྲ་རེད། ཨ་ནི་རྩིས་པ་མཉམ་པོ་བཀའ་མོལ་གནང་ན་ཨ་ནི་ཟླ་བ་རེ་རེ་ལ་གནང་གི་མེད་ནའི་འདྲ། ཨ་ནི་གང་ལྟར་ལོ་རྫོགས་དུས་ཨ་ནི་ཡང་ཁྲལ་སྡེབ་ཅིག་གནང་ཡ་བྱས་ཡོད་ར། གལ་སྲིད་མི་དོ་བདག་ཅིག་རང་འཚོ་ཡིན་པ་ཡིན་ན། ད་བསྟན་འཛིན་འདི་ལ་གཅིག་དེ་ང་ཚོ་ད་ཅིག་ཚོང་གཉེར་མཁན་དེ་ཚོ་གི་སྐོར་བཤད་དུས་སྐབས་ལ་བོད་པ་མང་ཆེ་ཤོས་ཀྱི་ཟ་ཁང་དང་ཚོང་ཁང་དེ་ནས་ད་དེ་འདྲ་རེད་བ། དེ་ཚོ་གི་ཡང་དམིགས་བསལ་ག་རེ་ག་རེ་དོ་སྣང་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་སྤྱིར་བཏང་ནས་ད་ད་ལྟ་མི་དཀྱུས་མ་ཡིན་ན་འདྲ། ཚོང་གཉེར་མཁན་དེ་ཚོ་ཡིན་ན་འདྲ། ལས་ཀ་ད་གང་ལྟར་གཞུང་དང་མངའ་སྡེ་གཞུང་གི་རོགས་དངུལ་དེ་ཚོ་བླངས་ཚར་བའི་རྗེས་ལ་དཔྱ་ཁྲལ་ཕར་སྤྲད་དགོས་ཡ་དང་དེ་ཚོ་དོ་སྣང་ག་རེ་བྱེད་དགོས་འདུག་བླངས་པ་ཡིན་ན་ཁེ་གྱོང་གི་ཅིག་དེ་ཚོ་རྗེས་མ་ཡིག་ཆ་དང་དེ་ཚོ་ནང་ལ་ག་རེ་ག་རེ་དགོས་ཀྱི་རེད། དེ་ཚོ་སྐོར་ཅིག་ངོ་སྤྲོད་གནང་དང་། ལམ་དེ་ལན་ཅིག་ཐུང་ཐུང་ཞུ་བ་ཡིན་ན་འདི་རེད་ཤག་ཚོང་འདྲ་ཡིན་པ་ཡིན་ན་ང་ཚོ་སོ་འདྲ་ཡིན་པ་ཡིན་ན་ཁྲིམས་རྩོད་པ་རེད། ཡིན་ནའི་དེ་འདྲས་ཀྱི་སྒང་ལ་རྩིས་པ་དེ་ཚོ་གི་ཞེ་དྲག་གི་ཡག་མཁྱེན་གྱི་ཡོད་དུས། ཡིན་གཅིག་མིན་གཅིག་ཚོང་ཅིག་ཡོད་པ་ཡིན་ན་རྩིས་པ་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩི་དགོས་པ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྩིས་པ་གིས་ལམ་སྟོན་གནང་བ་ནང་བཞིན་ཞིག་འགྲོ་ཡ་དེ། ག་ཅན་ཞུ་བ་ཡིན་ན་ཁོ་རང་ཚོ་གིས་ཁྲལ་འགྱངས་འཇོག་མཁྱེན་གྱི་རེད། དུས་ཐོག་ལ་ག་རེ་གནང་དགོས་ཀྱི་ཡོད་མེད་དེ་མཁྱེན་གྱི་རེད། ཨ་ནི་ང་ཚོ་གི་ཅིག་ཚོང་དང་ཟ་ཁང་དང་འདི་ང་ཚོ་བོད་རིགས་མང་པོ་ཅིག་ཡིག་ཆ་འདི་ཡིན་ནའི་ཡག་པོ་མ་ཀློག་ཅིག་མཚན་རྟགས་སྐྱོན་ཡ་ལ་སོགས་པ་དང་། མགོ་མ་ཚོས་ནས་ཁས་ལེན་མཚན་རྟགས་སྐྱོན་ཡ་ལ་སོགས་པ་དང་། ཨེ་འདྲའི་དཀའ་ངལ་མང་པོ་འབྱུང་གི་ཡོད་དུས། ག་རེ་གནང་པ་ཡིན་ནའི་མགོ་ཚོས་པའི་ཐོག་ནས་གནང་ན་མ་གཏོགས། ཧ་མ་གོ་བ་ལ་མཚན་རྟགས་སྐྱོན་འདྲ་མ་འདྲ་གནང་ཡ་མི་འདུག་ཞུ་ཡ་ཡིན། ཨ་ནི་ཆ་ཚང་ཅིག་ཡག་པོ་ཅིག་གཟིགས། ཨ་ནི་རྩིས་པ་ཅིག་མཉམ་པོ་བཀའ་མོལ་གནང་། ཨ་ནི་འདི་ཚོ་གཉིས་གལ་ཆེ་ཤོས་རེད་ཤག་ག་རེ་མཚན་རྟགས་བེང་དང་འདི་མཚན་རྟགས་ག་རེ་བསྐྱོན་ནས། ཨིན་ཇི་ཤེས་མཁན་ཅིག་ད་གལ་སྲིད་སོ་སོ་ཨིན་ཇི་ཡག་པོ་མཁྱེན་གྱི་མེད་པ་ནི་ཨིན་ཇི་མཁྱེན་མཁན་ཅིག་གིས་ཀློག་རོགས་གནང་། ཨ་ནི་དེང་སང་ཡ་སྙན་ཞུ་གྱང་ག་བེང་ལ་ཕེབས་དགོས་ཀྱི་མི་འདུག་ཚང་མ་ཨོན་ལའིན་ནས་གནང་ཡ་ཅིག་རེད་ཤག་དྲ་རྒྱའི་སྒང་ལ་སོང་དགོས་ར། ལའོ། ཨ་ནི་ལོ་སྔོན་མ་གི་ཡིག་ཆ་མང་པོ་ཅིག་གྲ་སྒྲིག་ཡོད་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ཕྱི་ཟླ་4་པའི་ཚེས་3་ལ་ནི་ཚོང་ལས་བྱེད་ཡོད་བསྡད་པ་གི་བུ་ལོན་གྱི་སྙན་ཞུ་རྒྱབ་ཡ་དེ་སྒོ་ཕྱེ་ཚར་ཤག་ཕྱི་ཟླ་4་པའི་ཚེས་10་ལ་ཨ་ནི་རང་འཚོ་ལས་བྱེད་ཡོད་མེད་ལ་མ་ལྟོས་པ་ཡང་སོ་སོ་ཚོང་ཅིག་ཡོད་པ་ཡིན་ན། ཟ་ཁང་དང་འདྲ་ལས་བྱེད་གང་མེད་ནས་སོ་སོ་གཅིག་པོ་གིས་ཅིག་བྱེད་བསྡད་ཡ་ཅིག་ཡིན་པ་ཡིན་ན། ཡང་འདི་ཡའི་བུ་ལོན་ཡོད་དང་ཨེ་འདྲ་ཞུ་ཡ་འདུག་ཞུ་ཡ་ཡིན། དེ་ཚོ་ཚང་མ་སོ་སོ་ནམ་རྒྱུན་བེང་ཅིག་ཡོད་པ་ཡིན་ན་འོ་འདི་ལ་ཞལ་པར་ཐོག་འབྲེལ་བ་གནང་། དེ་མཚུངས་དབང་རྒྱལ་ལགས་ཁྲིམས་རྩོད་པ་ཡིན་དུས་སྐབས་ལ་ད་ང་ཚོའི་བོད་པ་གི་ཚོང་ལས་གཉེར་མཁན་དེ་ཚོ་ཡིན་ན་ཅིག་ཡིག་ཆ་དང་དེ་ཚོ་ལ་ནི་རྩིས་པ་དང་དེ་ཚོ་ཆེད་ལས་ཀྱི་ཐོག་ནས་གསལ་བོ་ཡོད་པ་ཡིན་ན་ཨ་ནི་སྔ་ཕྱི་ཚང་མ་ལ་ཕན་ཐོགས་ཀྱི་འདུག་ལབ་ཡ་དེ་རེད་བ། ལའོ་ལའོ། རེད་རེད་རེད། ཨ་ནི་བསྟན་འཛིན་དབང་རྒྱལ་ལགས་ད་ང་ཚོ་ཨ་རིའི་ནང་གི་ཁྲིམས་ཁང་དེ་ཚོ་གི་ལས་ཀ་བྱེད་ཀྱི་འདུག་ཨེ། ཨ་ནི་ད་བསྟན་འཛིན་དབང་རྒྱལ་ལགས་ཡིན་ན་ཡང་ཁྲིམས་རྩོད་པ་རེད། གཞན་པ་ང་ཚོ་ཕྱི་མི་གནས་སྤོར་བ་དེ་ཚོ་ཡིག་ཆ་ད་ལྟ་ཡར་ཞུ་བཞིན་པ་དང་ད་དེ་མང་པོ་བརྒྱུད་རིམ་ཡོད་རེད་བ། དེ་ཚོ་གི་སྒང་ལ་ཅིག་འགག་བསྡད་ཡོད་རེད་པས། མུ་མཐུད་ནས་ལས་ཀ་བྱེད་ཀྱི་འདུག་གལ་ཆེན་པོ་རེད་ཤག་ཨ་ནི་ངེད་ཀྱི་ཁྲིམས་ཀྱི་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་འདི་ཆ་ཚང་ཅིག་སྦྱར་བཞག་ཡོད། ད་ལྟ་འདི་ཁྲིམས་ཁང་འདི་ག་འདྲས་ག་འདྲས་ཡིན་མིན། www.wangyalLaw.com ཟེར་ཝེབ་སའིཊ་འདི་ལ་ཕེབས་པ་ཡིན་ན་ངེད་ཀྱི་མདུན་རང་ལ་ངེད་ཀྱི་འབྲེལ་ཡོད་ཀྱི་ཨ་ནི་ཅིག་གཞུང་གི་དྲ་རྒྱ་གལ་ཆེ་ཡ་དང་ནད་ཡམས་དང་འབྲེལ་བའི་གི་ཐོབ་ཐང་ཟེར་ནས་ཚང་མ་ཁྲིམས་ཁང་སྒོ་ཕྱེ་ཡོད་མེད་ཟེར་ཚང་མ་འདི་བུ་ད་ག་རང་ལ་ངས་སྦྱར་བཞག་ཡོད་ཞུ་ཡ་ཡིན། ཁྲིམས་ཁང་ཕེབས་དགོས་ཡ་དང་ཨེ་འདྲས་ཀྱི་ཚེས་གྲངས་ཡ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ཁྲིམས་རྩོད་པ་ལ་བཀའ་མོལ་གནང་རོགས་གནང་མ་གཏོགས། སོ་སོ་སྒོ་བརྒྱབ་ཡོད་ཤག་བྱས་བྱས་མ་ཕེབས་འདྲ་བྱས་ནས་གལ་སྲིད་ཡང་ལུང་པ་ནས་ཕུད་ཡ་ལ་སོགས་པ་དང་འདྲ་ཡོང་སྲིད་པ་རེད་ཞུ་ཡ། དེ་བྱས་ནས་ཡིན་གཅིག་མིན་གཅིག་སོ་སོ་ཁྲིམས་རྩོད་པ་ལ་བཀའ་མོལ་གནང་། ངེད་ཀྱི་ཚེས་གྲངས་དེ་འདྲས་ཅིག་ཡིན་ག་རེ་བྱས་རེད་ཟེར་ཡ་དེ་འདྲས་ཁ་སང་ཁྲིམས་རྩོད་པ་ཚང་མ་འདྲ་ཅིག་ལས་ཁུངས་རང་ལ་ཕེབས་ཀྱི་མེད་ནའི་ནང་ནས་ཚང་མས་ཀྱི་ཨ་ནི་ཕྱག་ལས་ད་ལྟ་ཡི་གནང་དང་གནང་བཞིན་པ་རེད། ཟེར་དུས་ཡིན་གཅིག་མིན་གཅིག་འབྲེལ་བ་གནང་ནས་ཨ་ནི་ཚེས་གྲངས་འདི་ག་འདྲས་རེད། ང་འགྲོ་དགོས་རེད་པས། ཡང་ན་སྙན་ཞུ་འདི་དུས་ཐོག་ལ་ག་འདྲས་བཏང་དགོས་རེད་ཟེར་ཡ་དང་ཚང་མ་མུ་མཐུད་ནས་ཅིག་ལྷོད་ཡངས་མེད་པ་བྱས་དེ་འདྲས་གནང་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་མང་པོ་ཅིག་སྒོ་བསྐྱོན་ཤག་ཨ་ནི་ཚང་མ་ད་རེད་མི་འདུག་ནི་མང་ཆེ་བ་ཅིག་ད་སྒོ་ཅིག་བསྐྱོན་ཤག་ཨ་ནི་འདི་དྲ་རྒྱ་སྒང་ལ་གཟིགས་པ་ཡིན་ན་ཁོང་ཚོ་གི་ཁོང་ཚོ་ཁོ་རང་ཚོ་གི་ཡང་འདི་སྒང་ལ་ཅིག་ཁ་གསལ་གསལ་འགྲོ་གི་འདུག་མང་ཆེ་བ་འདི་འདི་རེད་ཤག་མངའ་སྡེ་མངའ་སྡེ་གི་ཁྱད་པར་འགྲོ་གི་འདུག་ཨ་ནི་དབུས་གཞུང་འདྲ་ཞིག་ཡིན་པ་ཡིན་ན་ནི་ཁྲིམས་ཁང་བཙོན་ལ་ཡོད་བསྡད་པའི་གི་མི་ཡིན་འདྲ་གི་གནས་ཚུལ་ཡིན་ན་གལ་ཆེན་པོ་བརྩིས་བྱས་ད་ལྟ་ཡང་འགྲོ་དང་འགྲོ་བཞིན་པ་འདྲ་ཞིག་རེད་ཤག་མཁྱེན་དགོས་ཡ་གལ་ཆེན་པོ་ཅིག་སོ་སོ་གི་གཞུང་ལ་ཡིག་ཆ་བཏང་དགོས་ཡ་གི་ཚེས་གྲངས་ཨེ་འདྲས་ཀྱི་དུས་ཚོད་ཨེ་འདྲས་ཚེས་གྲངས་ཨེ་འདྲས་གཞུང་གིས་གནང་ཡོད་ན་འདི་གི་གོང་ལ་ཡིན་གཅིག་མིན་གཅིག་སྙན་ཞུ་དེ་ཚོ་གང་ཐུབ་ཐུབ་བཏང་དགོས་ཀྱི་འདུག་ད་འབད་བརྩོན་ག་ཚོད་བྱས་ནས་ཐབས་ཤེས་བྱས་ནས་གནང་ཐུབ་ཀྱི་མེད་པ་སོ་སོ་སྨན་ཁང་ལ་ལྷག་པ་དང་ཨེ་འདྲས་ཆགས་ཀྱི་ཡོད་ན་ནི་རྗེས་མ་ཡང་འགྲེལ་བཤད་སྐྱོན་ཡ་དང་ཨེ་འདྲས་ཡོང་གི་རེད། ཡིན་ནའི་གང་ཐུབ་ཐུབ་སོ་སོ་ཁྲིམས་རྩོད་པ་དང་ཨེ་འདྲས་ཡོད་པ་ཡིན་ན་དུས་ཐོག་ལ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ག་ཚོད་ཁྲིམས་ཁང་གི་ཡིན་པ་ཡིན་ནའི་སྔོན་མ་སྐྱེལ་ག་འགྲོ་དགོས་ཡོད་ན་ད་ལྟའི་ཆ་ལ་ཨི་མེལ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་མང་པོ་ཞིག་དྲ་རྒྱའི་བརྒྱུད་ལམ་སྒང་ལ་གནང་ཡ་འདུག་ཞུ་ཡ་ཡིན། ཨ་ནི་ཁྲིམས་ཁང་ཚང་མ་ལོགས་ཀ་ལོགས་ཀ་རེད་ཤག་ཨ་ནི་ག་ལེ་ག་ལེ་ཁྲིམས་ཁང་ཚོ་ག་ལེ་ག་ལེ་ཕལ་ཆེར་ཆད་འགྲོ་ཡ་འདྲ་པོ་ཞིག་རེད་ཤག་ཁྲིམས་ཁང་ཚོ་མ་འོངས་པ་ཆད་པ་ཡིན་ནའི་ནིའུ་ཡོག་མངའ་སྡེའི་ཁྲིམས་ཁང་མང་པོ་ཅིག་གིས་མི་འགྲོ་ཕེབས་མ་དགོས་བྱས་སི་ཀའིབ་དང་ཨེ་འདྲས་དེ་འདྲས་ཀྱི་དེ་འདྲས་ད་དེ་འདྲས་ཐོག་ནས་ཨ་ནི་ཅིག་བི་ཌི་ཡོ་དང་ཨེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་མང་པོ་ཅིག་གནང་ཡ་རེད་ཤག་གནང་ད་འདི་གསར་པ་ཅིག་ད་མེད་འདི་ལེའུ་གསར་པ་ཅིག་ཆགས་ཀྱི་ཡོད་ས་ལ། འདི་གལ་ཆེན་པོ་ང་འདི་བརྗེད་རོགས་བྱས། ཁང་གླ་ཟེར་ཞིག་འདུག་ལ། ཨ་ནི་ཁང་གླ་དང་འདི་རེད་ཤག་མོར་གེཇ་ཟེར་འདི་མངའ་སྡེ་མང་པོ་ཅིག་ལ་ཁང་པའི་བུ་ལོན་འདི་ཉི་མ་90་རིང་ག་ལ་སོ་སོ་གི་ཡང་མ་སྤྲད་པ་རྒྱུན་ནས་བྱེད་རྒྱུ་མི་འདུག་དེ་འདྲས་འདི་རེད་ཤག་སོ་སོ་གི་དངུལ་ཁང་དེ་ལ་འབྲེལ་བ་གནང་། ད་ང་ད་ནས་འདི་དཀའ་ངལ་འདུག་ཉི་མ་90་ཅིག་གལ་སྲིད་སོ་སོའི་མངའ་སྡེ་གི་ཨ་ནི་ག་ཝར་ནར་གི་དེ་འདྲས་ཀྱི་གསལ་བསྒྲགས་གནང་ཡོད་ན། ཨ་ནི་ང་དེ་འདྲས་སྤྲད་ཐུབ་ས་མ་རེད། ཨ་ནི་ཉི་མ་90་ཡིན་ནའི་འདྲ་ག་རེ་ཡིན་ནའི་འདི་གི་རྗེས་ལ་ཨ་ནི་མུ་མཐུད་གནང་གི་ཡིན་གསུངས་པ་ཡིན་ན། འདི་རྦད་དགོངས་དག་གི་ཡོད་ས་མ་རེད། ཡིན་ནའི་འདི་ཕར་འགྱངས་བྱས་ནས་གང་ལྟར་ཟླ་བ་3་གྱི་སྤྲད་ཡ་འདི་གི་མ་རྩ་ཟེར་ནའི་འདྲ་ནམ་ཟླ་བ་རེ་རེ་གནང་ཡ་འདི་མཇུག་མ་སྤྲད་ཡ་ཡོད་རྒྱུ་གི་ཁུངས་ལ་བསྡོམས་བཞག་ཟེར་དུས་འདི་གཅིག་རེད་ཤག་ཡིན་ནའི་ཡིན་གཅིག་མིན་གཅིག་འདི་སོ་སོའི་དངུལ་ཁང་ལ་འབྲེལ་བ་གནང་ཞལ་པར་ཐོག་འབྲེལ་བ་གནང་ན་ཁོང་ཚོ་གི་ཁ་གསལ་པོ་བཟོ་གི་རེད་ཞུ་ཡ་ཡིན། མངའ་སྡེ་མངའ་སྡེ་ཁྱད་པར་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ཁང་གླ་ཡིན་པ་ཡིན་ན། ཁང་གླ་ཡིན་པ་ཡིན་ན་ད་ལྟ་ནིའུ་ཡོག་འདྲ་བོ་ཡིན་པ་ཡིན་ན་ག་ཝར་ནར་ཀོ་མོ་དང་ཁོང་ཚོ་གི་གསུང་ཡ་བྱས་ན། ཁང་གླ་སྤྲད་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་ཨ། ཡིན་ནའི། ནིའུ་ཡོག་དང་མང་པོ་ཅིག་ལ་ག་རེ་ཡོད་རེད་ཞུ་བ་ཡིན་ན། ཁང་གླ་གནང་ཐུབ་ཀྱི་མེད་ནའི་ཡང་ཉི་མ་90་རིང་ག་ལ་ཕུད་ཆོག་གི་མ་རེད་ཟེར་ཅིག་འདུག་ར། སོ་འདི་ཡང་མཁྱེན་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ད་དཔེར་ན་ཆ་བཞག་ན་ཀ་ལི་ཧྥོར་ནི་ཡ་འདྲ་བོ་ཡིན་ན། ཕྱི་ཟླ་5་པའི་ཚེས་1་བར་དུ་ཕུད་ཆོག་གི་མ་རེད་ཟེར་ཞིག་འདུག་ཡིན་ནའི་འདི་ཡང་ཟླ་བ་རེ་རེ་གི་ཚེས་གྲངས་དང་པོ་ནས་ བདུན་ཕྲག་གཅིག་ལས་མི་འགྱངས་པའི་གི་ཐོག་ནས་སོ་སོ་གི་ཁང་བདག་དེ་ལ་ང་སྤྲད་ཐུབ་ས་མ་རེད་ལབ་ནས་ཡིག་ཐོག་ལ་འདི་ཅིག་ཕོམ་ཤོག་ཅིག་བརྒྱངས་པའི་ཐོག་ནས་ཁང་བདག་ལ་གསུང་དགོས་ཀྱི་འདུག་མ་གཏོགས་ཁྱོན་ནས་འདི་ཁང་བདག་ལ་མ་ཞུས་པའི་གི་ཐོག་ནས་ཨ་ནི་མ་སྤྲད་པ་དེ་ཡོང་གི་མི་འདུག་ཟེར་དུས་དེ་ཚོ་གཉིས་ཀ་སྒྲུབ་དགོས་དཔེ་གལ་ཆེན་པོ་རེད་ཤག་ཞུ། ལགས་སོ། ཨ་ནི་བསྟན་འཛིན་དབང་རྒྱལ་ལགས། ད་ཨ་མི་རི་ཀ་གི་ལོ་རྒྱུས་ཀྱི་ཁྲོད་ལ་ཅིག་སྔོན་མ་འདི་འདྲའི་ད་དམག་འཁྲུག་ཡིན་ན་འདྲ། ནད་ཡམས་ཡིན་ན་འདྲ། ད་ནང་ཁུལ་གྱི་ཟིང་འཁྲུག་ཡིན་ན་འདྲ། འདྲའི་གནས་ཚུལ་བྱུང་འདིའི་སྐབས་དེ་ལ་གཞུང་གི་ངོས་ནས་མི་མང་ཁྱོན་ཡོངས་ལ་ཆ་མཉམ་དང་འདྲ་མཉམ་གྱི་ཐོག་ནས་ད་རོགས་དངུལ་ལབ་ན་འདྲ། འདི་འདྲའི་ཕོན་ཆེན་པོ་ད་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་ལ་གོ་བ་རེད། འདི་འདྲའི་བཏང་མྱོང་ཡོད་རེད་པས་སྔོན་མ། དེ་འདྲའི་ཕོན་ཆེན་པོ་ད་ཕལ་ཆེར་ཡོད་ཀྱི་མ་རེད་ལགས། ཡིན་ནའི་ད་སྔོན་མ་གི་Great Depression དང་དེ་འདྲའི་གི་སྐབས་ལ་གཞུང་ནས་གནང་རྒྱུ་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ད་ལྟ་འདི་རྦད་ཁོ་རང་ད་ལྟ་དེ་འདྲའི་ནང་བཞིན་གྱི་ད་བྱུང་མྱོང་ཟེར་ཁྱོན་ནས་མི་འདུག་ཨ། ད་དཔེར་ན་ཆ་བཞག་ན་ཉེ་ཆར་རང་ལས་མེད་རང་གོ་ཡ་ལ་བྱས་པ་ཡིན་ན་ད་ལྟ་ཨ་རི་གི་workforce ལས་ཀ་བྱེད་ཐུབ་མཁན་གྱི་མི་100ནས་མི་10ལས་མེད་ཆགས་ཤག་ད་ལྟའི་རང་རིང་ལ། ཨ་ནི་བདུན་ཕྲག་སྔོན་མ་རང་ལ་ཨ་ནི་རྦད་ཁོ་རང་བདུན་ཕྲག་སྔོན་མ་རང་ལ་ཨ་ནི་མི་ས་ཡ་6བརྒལ་ཅིག་རྦད་བདུན་ཕྲག་གཅིག་རང་ལ་ཨ་ནི་རྦད་ཁོ་རང་ལས་མེད་ཆགས་འགྲོ། ཁྱོན་བསྡོམས་ད་ལྟའི་རིང་ལ་འདས་པའི་བདུན་ཕྲག་གཉིས་གསུམ་གྱི་ནང་ལོགས་ལ་ལས་མེད་ཆགས་བསྡད་པ་ས་ཡ་16ལྷག་ཅིག་ལས་མེད་ཆགས་བསྡད་འདུག་བ། ལའང་ཨ་ནི་འདི་ད་ག་དུས་བར་དུ་གནས་ཀྱི་ཡོད་མེད་ཡང་ང་ཚོ་ཚོད་ཐིག་མི་འདུག་བ། ཟེར་དུས་རྦད་དེ་བྱུང་མྱོང་མེད་པ་ཅིག་བྱས། ཨ་ནི་འདི་ད་གཞུང་གིས་ད་འདི་ལ་གཟིགས་ཀྱི་གཟིགས་ཀྱི་ད་མཁས་དབང་ཚོ་སྨན་པ་ཚོ་གིས་ག་རེ་གསུང་གི་འདུག་དེ་ཚོ་ལ་གཟིགས་ཀྱི་གཟིགས་ཀྱི་གཞི་བཞག་པའི་གི་ཐོག་ནས་ཨ་ནི་ཡང་དེ་འདྲ་ཞིག་གནང་དགོས་ཞེས་རེད་འདུག་བ། ད་བསྟན་འཛིན་དབང་རྒྱལ་ལགས། ད་གིན་ང་Twitter དང་དེ་ཚོ་སྒང་ལ་གནས་ཚུལ་ལྟ་ཡོང་དུས་སྐབས་ལ། རྒྱ་ནག་དབུས་གཞུང་གི་ངོས་ནས་དཔེ་བཞག་ན་རྒྱ་ནག་གཞུང་གི་ལས་བྱེད་པ་དང་ཨ་ནི་གཞུང་གི་ད་བཟོ་ཚོང་ཁང་དེ་འདྲའི་མང་པོ་ཡོད་རེད་བ། དེ་ཚོ་གི་ནང་ནས་ཨ་ནི་ད་གླ་ཆ་དང་དེ་བརྒྱ་ཆ་5མར་གཞུང་གི་ཡར་ཁུར་འགྲོ་གི་ཡིན། མར་འཐེན་གི་ཡིན་ལབ་གི་འདུག་བ། ཨ་ནི་དེ་ད་གཞུང་ལ་ཕལ་ཆེར་དཔལ་འབྱོར་དང་ད་དེ་འདྲའི་གི་སྒང་ནས་ཁོ་ཆ་སྙོམས་ཡོང་ཡ་ད་དེ་འདྲའི་གི་ཆེད་དུ་ཡིན་གྱི་རེད། ད་སྤྱིར་བཏང་རྒྱ་ནག་ལ་ད་རྒྱ་ནག་ཡིན་ན་སྤྱི་ཚོགས་རིང་ལུགས་རེད་བ། ཡིན་ལབ་གི་ཡོད་རེད་བ། སྤྱི་ཚོགས་རིང་ལུགས་ཡིན་ན་མི་མང་ཚང་མ་ལ་ཅིག་འདྲ་མཉམ་གི་མར་གནང་དགོས་བར་མ་ཤེས། མི་མང་གི་ལག་པ་ནས་ཡར་ཁུར་འགྲོ་ཡ་དེ་ད་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཁོ་རང་གི་ནང་ལ་དེ་ཆགས་གི་ཡོད་མ་རེད། ད་ཨ་མི་རི་ཀ་འདྲ་བོ་ཡིན་ན་མ་རྩ་རིང་ལུགས་ཡིན་ལབ་གི་ཡོད་རེད། གཞུང་གི་འདི་འདྲའི་མང་པོ་ཅིག་ཚུར་མི་མང་ལ་ཆ་སྙོམས་ཀྱི་ཐོག་ནས་གནང་ཡོང་ཡ་གི་ཁྱད་པར་འདི་ག་འདྲ་བོ་ལྟ་དགོས་གི་རེད། ལའོ་ལའོ། ད་འདི་དྲི་བ་འདི་རྒྱ་ཆེན་པོ་འདྲ་བོ་བྱས། ཨ་ནི་འདི་ལྟ་གྲུབ་ཟེར་ནས་ད་འདི་political དང་འདི་གི་ད་philosophy འདྲ་བོ་ཆགས་འགྲོ་དོ། ཡིན་ནའི་ད་འདི་ལའོ་ལའོ། འདི་ད་འདི་གལ་ཆེ་ཤོས་འདི་འདི་རེད་དོ། འདི་དབུས་རྒྱ་ནག་དབུས་ལ་འདི་དཔེ་འདི་centralize ཞུ་དུས་ད་ཁོང་ཚོ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་བཀའ་བཏང་བ་ནང་བཞིན་གྱི་ཁོ་ཅིག་སྒྲུབ་ཐུབ་ཀྱི་འདུག་ད་དཔེར་ན་ཆ་བཞག་ན་ཨ་རི་ཡིན་པ་ཡིན་ན་ད་ལྟ་མ་རྩའི་རིང་ལུགས་རེད། ཨ་ནི་ད་ནང་བཞིན་གྱི་རང་དབང་ཟེར་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་དུས། ཨ་ནི་གཞུང་གིས་ཅིག་བཀའ་བཏང་རྗེས་ལམ་སང་སྒྲུབ་ཐུབ་ཡ་འདྲ་མེད་པ་ཡིན་ནའི། ཡིན་ནའི་མི་སྒེར་རེ་ངོས་རེ་ངོས་ནས་ཨ་ནི་རྦད་ཁོ་རང་ཧང་སང་ཡ་གི་ཡག་པོ་གནང་གི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་ཡིན་ན་བཀའ་བཏང་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གཞུང་འདྲ་ཅིག་བཙིར་བ་ཡིན་ན་དུས་ཚོད་ཐུང་ཐུང་རིང་ག་ད་བཙིར་ཐུབ། ད་དགའ་རོགས་རྗེས་ལ་ཁོ་མུ་མཐུད་ནས་བཙིར་ཐུབ་མ་རེད། ད་ད་ལྟ་འདི་ཨ་རི་དང་ཅིག་མ་རྩའི་རིང་ལུགས་རང་ད་མ་རེད། ད་ཡིན་ནའི་ད་འདི་དམངས་གཙོ་རྒྱལ་ཁབ་ཀྱི་ནང་ལོགས་ཀྱི་འགྲོ་སྟངས་བྱས་པ་ཡིན་ན། མི་སྒེར་རང་གི་ངོས་ནས་དང་དུ་བླངས་ནས་འགན་འཁྱེར་བའི་གི་ཐོག་ནས་རྒྱ་ཆེན་པོ་སྤྱི་ཚོགས་ལ་བསམ་བློ་བཏང་ནས་བྱེད་ཐུབ་པ་ཡིན་ན། འདི་ཡུན་རིང་པོ་ད་ལྟ་འདི་སྤྱི་ཚོགས་རྒྱང་རིང་ཟེར་ནས་འདི་social distancing ང་ཚོ་ལག་བསྟར་མུ་མཐུད་ནས་བྱེད་ཐུབ་ན། དམ་དྲག་ལས་ཤུགས་ཆེ་ཡ་འདི་ངའི་བསམ་པ་ལ་འགན་འཁུར་དང་འདི་ཨ་རི་ནང་ལོགས་ལ་རྦད་ཁོ་རང་བཀའ་བཏང་མཁན་མེད་པ་ལ་མི་དོ་བདག་ངོས་ནས་ག་ཚོད་གནང་ཞུ་གནང་གི་འདུག་བ། ད་དཔེར་ན་ཆ་བཞག་ན། རང་འགན་རང་སྲུང་བྱེད་ཡ་གི་འདུ་ཤེས་དེ་དཔེ་བརྟན་པོ་འདུག་མི་སྒེར་རེ་རེ་ལ་ཆུང་ཆུང་ཡིན་དུས་ནས། ཁོ་རང་ཚོ་རང་མི་ལྷག་བསམ་ཟེར་ནས་རེད། ཁོ་རང་ཚོ་མི་སྒེར་གྱི་ཅིག་འགན་འཁྱེར་བའི་གི་ཐོག་ནས་བཀོད་པ་བཏང་མཁན་མེད་པ་ཡིན་ནའི་ཅིག་རྦད་ཀ་མི་ཕྱུག་པོ་མང་པོ་གིས་ཞལ་འདེབས་མང་པོ་ཅིག་གནང་གི་འདུག་བ། ད་ག་ནང་བཞིན་གྱི་ཨ་ནི་མི་སྒེར་རེ་རེ་གི་ཁོ་རང་ཚོ་ལས་འགན་དེ་གལ་ཆེན་པོ་བརྩིས་བྱས། ད་ཅིག་ལས་ཀ་གལ་ཆེ་ཡ་དེ་ཚོ་ནི་ཁོ་རང་ཚོ་རྦད་ལས་འགན་རང་བསམ་བྱས། སྨན་པ་ཡིན་ནའི་འདྲ། སྨན་ཞབས་ཡིན་ནའི་འདྲ། ཅིག་ དེ་ཚོ་ཙམ་མ་ཡིན་པ་ཨ་ནི་དམ་དྲག་ལས་དམ་དྲག་ལས་དེ་སྤུ་གུ་ཆུང་ཆུང་ལ་ཉེས་པ་བཏང་བཞག་རྒྱུ་འདྲ་བོ་ཅིག་བཙིར་བཞག་རྒྱུ་འདྲ་བོ་ཅིག་ར། ཡིན་ནའི་སྒོ་ཕྱེ་བ་ད་སྤུ་གུ་དེ་དོན་རྒྱུག་ཤར་གློད་དོན་འགྲོ་ར། ལགས་སོ། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བསྟན་འཛིན་དབང་རྒྱལ་ལགས་ཕེབས་བྱས་ད་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། བསྟན་འཛིན་དབང་རྒྱལ་ལགས། ལགས་སོ། ཐུགས་རྗེ་གནང་། Thank you ལགས། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།